ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མཱིག་ཇཱོན་སན་ལགས་ཀྱིས་གསུངས་དོན་ལྟར་ན། རྒྱ་ནག་གིས་གོ་ལའི་ཁྱོན་ཡོངས་ཀྱི་ཞི་བདེ་ལ་ཉེན་ཁ་ཆེ་ཤོས་བཟོ་བཞིན་པར་བརྟེན། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་རྒྱ་ནག་ལ་དམིགས་པའི་ཁྲིམས་བཟོ་བའི་བྱེད་ཐབས་ཅི་རིགས་ཤིག་ལག་ལེན་བསྟར་རྒྱུ་ཡིན་པ་མ་ཟད། ཨུ་རུ་སུ་དང་ཨི་རན་ལ་རམ་འདེགས་བྱེད་མཁན་གྱི་རྒྱ་ནག་གི་བཟོ་ཚོང་ཁང་ལ་ཉེས་ཆད་བཀག་སྡོམ་བྱ་རྒྱུ་ཐེ་བའི། རྒྱ་ནག་ནང་མ་རྩ་འཛུགས་འཇོག་དང་རྒྱ་ནག་གིས་ཨ་རི་ཡི་ཚོང་དོན་ཁྲིམས་ལུགས་བེད་སྤྱོད་ལོག་པར་བཏང་བ་སོགས་ཀྱི་གནད་དོན་ཐད་ལ་ཚོད་འཛིན་བྱ་རྒྱུ་ཡིན་པ་རེད། ཚོགས་གཙོ་མཱིག་ཇཱོན་སན་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་ཧ་རི་སན་ཉམས་ཞིབ་ཁང་དུ་ཨ་རིས་སྣེ་ཁྲིད་པའི་འཛམ་གླིང་གི་སྒྲིག་སྲོལ་ལ་ཉེན་ཁ་འཕྲད་བཞིན་པའི་ཐད་ནས་གཏམ་བཤད་གནང་སྐབས། ཨ་རིའི་ནང་ལོགས་ཀྱི་སྟོབས་ཤུགས་ཡར་རྒྱས་གཏང་རྒྱུ་དང་། ཨ་རིའི་དགྲ་ཁ་གཏད་ལ་ཟིལ་གྱིས་གནོན་རྒྱུ། ཨ་རིའི་གོ་ལའི་ཁྱོན་ཡོངས་ཀྱི་མནའ་གྲོགས་རྒྱལ་ཁབ་ཁག་དང་འབྲེལ་ལམ་དམ་ཟབ་གཏང་རྒྱུ་བཅས་སྲིད་ཇུས་དོན་ཚན་གསུམ་གྱི་ཐོག་ནས་འགྲེལ་བརྗོད་གནང་ཡོད་པ་དེ་ནི། ཁོ་པ་ན་ནིང་ལོ་ཡི་ཕྱི་ཟླ་10པའི་ནང་གྲོས་ཚོགས་འོག་མའི་ཚོགས་གཙོ་གི་གོ་གནས་བཞེས་པ་ཚུན་ཆད། ཨ་རི་ཡི་རྒྱལ་ཁབ་བདེ་འཇགས་དང་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ནས་ཡོངས་གྲགས་ཐོག་གཏམ་བཤད་རྒྱས་པ་གནང་བ་ཐོག་མ་དེ་ཡིན་པ་དང་། རྒྱ་ནག་དང་ཨུ་རུ་སུ། ཨི་རན་བཅས་རྒྱལ་ཁབ་གསུམ་པོའི་མིང་འདོན་གྱིས་ཉེན་ཁ་དེ་ནི་རྒྱ་ནག་གཙོ་བོར་བྱས་པའི་དཀྱིལ་འཁོར་ཞིག་རེད་ཅེས་གསལ་སྟོན་གནང་འདུག། I refer to it as a China-led axis composed of partner regimes. དེང་སྐབས་ང་ཚོ་ཨུ་རུ་སུ་དམར་ཤོག་གི་དུས་སྐབས་ནང་བཞིན་དགྲ་ཁ་གཏད་གཅིག་པུ་ཞིག་ལ་གདོང་ལེན་བྱེད་དགོས་ཁེལ་བ་དེ་ལྟར་མ་ཡིན་པར། ཕན་ཚུན་རྟེན་ཅིང་འབྲེལ་འབྱུང་གི་ཉེན་ཁ་ཞིག་ལ་གདོང་ལེན་བྱ་དགོས་ཀྱི་ཡོད་རེད། ངས་དེ་ལ་རྒྱ་ནག་གིས་སྣེ་ཁྲིད་པའི་དཀྱིལ་འཁོར་ཞེས་བརྗོད་ཀྱི་ཡོད། དཀྱིལ་འཁོར་དེ་ནི་ཨུ་རུ་སུ་དང་ཨི་རན། བྱང་ཀོ་རི་ཡ། ཝེ་ནེ་ཛུ་ཝེ་ལ་དང་ཁིའུ་པ་བཅས་ཀྱི་སྲིད་དབང་ཁག་གིས་གྲུབ་པ་ཞིག་རེད། དེ་ཡང་ཁོང་གིས་རྒྱལ་ཁབ་དེ་དག་ལ་སོ་སོ་ཡི་རིག་གཞུང་ཡོད་པར་མ་ཟད། མ་རབས་ཁོག་བཅངས་ཀྱི་དམིགས་ཡུལ་ངན་པའང་གསལ་པོ་འདུག། ཁོང་ཚོ་ཡི་ཉིན་ཡར་ཤར་ལ་བསམ་རྒྱུ་གཅིག་ལས་མེད་པ་དེ་ནི་ཨ་མི་རི་ཀ་མགོ་རྟིང་སློག་རྒྱུ་དེ་རེད་ཅེས་དང་། Now, they each have their own cultures and their own specific རྒྱལ་ཁབ་དེ་ཚོས་སོ་སོའི་ཐུན་མོང་གི་དམག་དོན་དང་ལག་རྩལ། དཔལ་འབྱོར་ཐོན་ཁུངས་བཅས་ལ་བརྟེན་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ཕན་ཚུན་རྒྱབ་སྐྱོར་རོགས་རམ་བྱས་ཏེ། ཐབས་ལམ་ཅི་རིགས་ཀྱིས་ང་ཚོ་ཡི་ཚོང་དོན་གྱི་ལམ་ཐིག་གཅོད་ཐབས་དང་། ལག་རྩལ་རྐུ་འཁྱེར། ང་ཚོ་ཡི་དམག་དཔུང་ལ་གནོད་འཚེ་བཏང་བ། དཔལ་འབྱོར་ལ་རྡོག་རྫིས་གཏོང་ཐབས་བྱེད་ཀྱི་འདུག་ཅེས་གསུངས་འདུག། དེ་བཞིན་རྒྱ་ནག་གིས་འཛམ་བུ་གླིང་ལ་བཟོས་པའི་འགྲན་སློང་དང་ཉེན་ཁའི་ཐད་ནས་ཀྱང་སྐུ་ཞབས་མཱིག་ཇཱོན་སན་ལགས་ནས་འཛེམ་ཟོན་སྤུ་ཙམ་མེད་པར། རྒྱ་ནག་གིས་འཛམ་བུ་གླིང་གི་ཞི་བདེ་ལ་ཉེན་ཁ་ཆེ་ཤོས་བཟོ་དང་བཟོ་བཞིན་པ་རེད་ཅེས་ཁ་ཐུག་གསུངས་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་དེ་ལ་དེ་བསྟུན་གྱིས་བདེ་འཇགས་དང་དཔལ་འབྱོར། སྐྱེ་དངོས་ཀྱི་བདེ་འཇགས། ཚོང་དོན་སོགས་ཀྱི་ཁྱབ་ཁོངས་སོགས་ནས་རྒྱ་ནག་ལ་ཁ་གཏད་འཇལ་བའི་ཁྲིམས་འཆར་རིམ་པ་གཅིག་རྗེས་གཉིས་མཐུད་དུ་འདོན་རྒྱུ་ཡིན་པ་གསལ་སྟོན་གནང་འདུག། ད་དུང་དུ་སྐུ་ཞབས་མཱིག་ཇཱོན་སན་ལགས་ཀྱིས་གྲོས་ཚོགས་འོག་མའི་ནང་ལ་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་ཆེད་དམིགས་ཀྱིས་བཙུགས་པའི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་རྗེས་མའི་གྲོས་ཚོགས་གསར་པའི་སྐབས་ཀྱི་འཆར་གཞི་ཡི་སྐོར་ལའང་གསུངས་ཡོད་པར་མ་ཟད། ཚོགས་ཆུང་དེས་རྒྱ་ནག་དམར་ཤོག་གི་ཉེན་ཁ་ཐེར་འདོན་བྱེད་ཕྱོགས་ཀྱི་ཐད་ནས་ནུས་པ་འགངས་ཆེན་ཐོན་ཡོད་པར་གདེང་འཇོག་གནང་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། Thanks for your time.